ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ད་ང་དེ་ད་ལྟ་རང་འཛིན་གྲྭ་ཚར་སོང་། ནང་ལ་ལོག་བསྡད་ཡོད། ད་ད་ལྟ་མ་སླེབས་པ་དང་ད་གྲ་སྒྲིག་བྱས། ད་རིང་ངེད་ཀྱི་གྲོགས་མོ་ར། ད་ང་ཉིས་སྟོང་ག་ཚོད་རེད། ས་2015ནས་བཞིན་ད་ལྟ་བར་དུ་བཅད་ཐུབ་ཡོད་མ་རེད་ཡོ། སློབ་གྲྭ་གོ་པལ་པུར་ཇུ་ལ་ཡ། ཡིན་ད་ང་སྔོན་མ་སློབ་གྲྭ་དང་པོ་སམ་བྷོ་ཊ་སྤོག་རི་སྤོང་རེད། འདི་ཇུ་ལ་CST་རྡོ་རྗེ་གླིང་ཨ་ནི་གོ་པལ་པུར་ར། འདི་ཇུ་ལ་བཅད་ཐུབ་ཡོད་མ་ད་2015ནས་ཡོ། ད་ད་རིང་ཐུག་གོ་རེད། ད་ད་རིང་ཚོར་བ་མ་འདྲ་རུ་ཞིག་འདུག་རྣམ་པ་ཚོ་ལ་སྟོན་གོ། ངའི་གྲོགས་མོ་སུ་ཡིན་མིན་ར། སྐྱོ་རུ་ཞིག་འདུག་ལྷོད་ལྷོད་བྱས་ནས་ད་ད་རིང་ཉི་མ་ཉིན་གང་མོ་མཉམ་དུ་དུས་ཚོད་བཏང་ནས་བསྡད་རེད། ལགས་སོ་ཅིག་ཅིག་བྱེད་ཡོང་། ད་ད་རང་འཛིན་གྲྭ་ད་ངའི་འཛིན་གྲྭ་ནས་སླེབས་ཡིན། བའི། ད་རོགས་པ་ང་གཉིས་དེ་མོ་ཕྱུ་པ་བསྟན་ཡིན་ལ་ས་མོ་ཡང་ད་དགེ་རྒན་ར་དགེ་རྒན། ཕྱུ་པ་ག་ཚོད་མང་པོ་ཡོད་ནི་འདོད་པ་གང་མི་འདུག་ཀུན་13གྲོ་ག་ཕྱུ་པ་དེ། གཟི་བརྗིད་ཡོད་ཚ་བོ་དེ་ཁྱོད་རང་དེ་དང་ཡོད་སྙིང་རྗེ་མོ་འདུག་འདི་ནང་ལ་ཡག་པོ་མཐོང་མི་འདུག་ཡིན་ནའི་རིལ་ལ་ཡོད་སྙིང་རྗེ་མོ་འདུག་མེ་རུན་ཌརྐ་འདུག་ཡོད་ཡོད་གཟི་བརྗིད་ཚ་བོ་འདུག་འདི་མ་ཡང་ཀ་ལར་ཅིག་བདམས་ཤིང་མི་འདུག་མང་ཆེ་ཡོད་སྐྱོ་འདུག་ག་རེ་མེད་རྒྱུ་ཉོས་ཁྱོད་ཀི་རིམ་ཀ་ལར་མེད་ལན་པ་ནི། ཀི་རིམ་ཅིག་ཡོད་ར། དེ་ད་དེ་ལ་དེ་ང་ར་ད་ཤོ་ལ་ཡོད་ཨེ་འགྲོ་ར་ཕྱུ་པ་རོ། དེ་ལ་ཚར་དང་པོ་ལེན་གི། ནམ་རྒྱུན་ད་ཕྱུ་པ་ལྟ་ད་ལྟ་གོ་ཡིན་ནའི་འདི་ཚོང་ཁང་ཚར་དང་པོ་ལེན། ཡ། ཡ། ཚོང་ཁང་བདག་པོ་རེད་ཤག तो धर्मशाला, ये हमारा मैडम लोग आया, ये हमारा शॉप है मनोहर लाल एंड सन्स करके, अपोजिट बाटा है। तो आपको कभी भी किसी भी तिब्बतन मटेरियल का जरूरत हो, आप इधर आ सकते हैं हमारे पास। हाँ जी, और आपको बहुत अच्छा रेट देंगे और अच्छा सामान देंगे आपको। हाँ जी, ठीक है। हमारा ऊपर भी शॉप है, अभी मैडम जी आपको शॉप दिखाएंगे। Okay. Thank you. ཡེ་ད་ཤོད། ད་ཤོད་ལང་ཀ་དེ་ད་ག་རང་། ཁོ་ཡིན་ཅེ། དེ་ཞིག་སྟེར་རོགས་ཞིག་ད་ས་ཞོ་ལ་ཡོ། དེ་ཁོ་རང་ཚོ་གཞན་འོང་རྒྱུ། འདི་ནང་ལ་དོ། ཡ་སྙིང་རྗེ་མོ་འགྲོ་ཞིག་ཨོ་ཀེ། ཡང་འགྲོ་ལ་ད་ང་ཅི་ཕྱུ་པ་འདམ་རོགས་པ་བྱེད་རྒྱུ་རེད། དཔེ་མི་སྲིད་ཐུགས་རྗེ་གནང་ཞུ་ཡ་ཡིན། འདམ་རོགས་ཞིག་ད། བཀྲ་ཤིས་བདེ་ལེགས། ཡང་འགྲོ་ཆེ་ནལ་བཀྲ་ཤིས་བདེ་ལེགས་ལབ། ཡང་ཆེ་ནལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ད། དེ། ད་ང་གཉིས་རྒྱུན་རིང་པོ་ཞིག་ལ་ད་རྒྱུན་རིང་པོ་ལ་ད་ཚར་དང་པོ་ར་སློབ་གྲྭ་ཐོན་ནས་ཕྱིན་ཚར་དང་པོ་ང་གཉིས་ཁ་ལག་མཉམ་དུ་རོ་ཞིག་ར། གཞན་པ་ཅི་ཐོན་མ་ཊི་བེཊ་ཀི་ཅན་ལ་སླེབས་ཡོད། རྒྱ་གར་མང་པོ་ཕེབས་ཏེ། ཡང་མང་པོ་འདུག་ཞིམ་པོ་རེད། ཨོ་ཡ་ད་ཁ་ལག་ཟ་གོ་ཆེ། ཡ་འགྲོ་ཁ་ལག་མཆོད་ཨ། ཁ་ལག་ག་རེ་ག་རེ། མོག་མོག་ཤ་མོག་མོག་ཤ་མོག་མོག Chicken drumstick. Chicken drumstick. ཨེ་མ་ད་ཛི། ཀྲིང་མོ། ཀྲིང་མོ་པི་ཅ་ཨིས་ཊི། ཡ་ད་ཁ་ལག་ཟ་གོ། ཞལ་ལག་སྐྱོ་གནང་གོ། ལགས་སོ། མཛེས་མ་སི་དེ་རེད་ཆེ། མཛེས་མ་སི་དེ་རེད་ཆེ། མཛེས་མ་སི་དེ་རེད། ཅ་དེ་ཡིན་ལེ། ང་ཚོ་བུ་མོ་འགྲོ་ག་བ་འགྲོ་ནས་ཤེས་ཁོ་ད་ལེགས་མ་ར་འགྲོ་བ། ཅི་ད་ལེགས་ད་འདྲ་ཡོད་ཅ་དེ་ཁ་རྡོག་རྡོག་དང་གོ་བོར་མ་སོས་ཆོག་ནང་མེ་རོ་ལུས་ཤ་ཤ་ཨི་ཅི་བུ་མོ་འགྲོ་སི། ཅ་ལོག་ཆེ་བོ་མོ་ཚང་ཞིག་གེ་མ་ཆེ། སིང་སིང་། ད་ད་རིང་སྐོར་ར་ནང་རྒྱག་ལས་པ། འོ་ནི་ད་སྐོར་ར་རྒྱག་ནས་གནམ་གཤིས་དཔེ་སྐྱིད་འདུག་ད་གནམ་གཤིས་ད་གནམ་གཤིས་སྟོན་ཡོད། ད་གནམ་གཤིས་སྟོན་བ་ཡིན་ལ། དེ་ཆར་པ་སིབ་སིབ་བྱས་རླུང་བུ་ཡོད་གྲང་སིབ་སིབ་དཔེ་སྐྱིད་འདུག་དེ། ད་ཞུ་ད་སྙིང་རྗེ་མོ་འདུག་ཁ་ད་ལ་ཕྱིན་ད་འདི་ནང་ད་སྙིང་རྗེ་མོ་ཐེངས་མི་འདུག་དོ་བས། རེད། ངའི་གྲོགས་མོ་རེད། གྲོགས་མོ་འགྲོ་ག་ར་རེད། ཨ་ནི་མོ་ལ་ཅེ་ནལ་ཡོད་རེད། སབ་སི་ཀ་རའིབ་གནང་རོགས་གནང་། དེ་ཊུ་རི་སི་དེ་ཚོ་སྐྱིད་པོ་ཕྱིན་འགྲོ་དེ་ཤི་དེ། གནམ་གཤིས་ཡང་སྐྱིད་པོ་རང་། ཨ་ལས་པིའུ་མཐོང་ད་འོང་དེ་ཁོང་ཚོ། དེ་དོ་དེ་གང་ལ་དེ། ཁྱི་ཁྱི་དང་དེ་གས་ཁྱི་ཁྱི་དང་དེ་ཤི་ས་དེ་ཡིན། ཧ་ལོ། ཧ་ལོ། དེ་གནམ་གཤིས་ད་ད། ཞོགས་ཀ་རང་ཉི་མ་དཔེ་ཡག་པོ་ཤར་འདུག་ད་ད་ད་ཡང་དེ། རི་ཚང་མ་ཡང་སྨུག་པ་འཐིབས་ཤག་ཕལ་ཆེར་རི་སྒང་ལ་གངས་བབས་ཀྱི་ཡོད་ས་རེད། ཡ། འགྲོ་འགྲོ་ག་ཁོ་རང་ཨོ་སྐྱར་བ་ན་ནི། ད་སྐོར་ར་རྒྱག་ཏག་ཏག་རེད་ཤག་གཞན་པ་ཕྱི་ལོགས་མི་ཆག་པ་ཞུ་འདུག་འདུག་ཨ་ལགས་སོ། རྣམ་པ་ཚོ་ཅིག་ཅིག་ཅིག་ཡོད། ང་ཚོ་ནོར་དབང་ཀེ་ཧྥེ་ལ་འགྲོ་དེ་རེད། ཕེབས་ཤོག་ག་བ་རེད་ད། རྡ་རམ་ས་ལ་གི་ནོར་དབང་ཅིག་སྟོན་འོ་ར། ཁྱོད་ཚོ་ཟ་ཁང་ག་འདྲ་ཡོད་མེད། ཆར་པ་རྒྱག་ཉི་མ་ཤར་ཡོད། སྙིང་རྗེ་མོ་མཐོང་། ཇོ་ཀ་ལ། ཡ་ད་ལེ་སོ། རྒྱལ་པོ་རྒྱལ་པོ་རྒྱལ་པོ་ཨ་ཤི། མ་ཁ་ཆུ་སྒོ་སུ་ཨེ་ཨེ་ཤི་ཡ། ཡུལ་རིན་པོ་ཆེ་ན་ཡུ་ཊུབ་འགྲོ་ན་ལེ་ར་འོང་གི། ཝའོ། གནམ་གཤིས་ཨེ་འདི་རེད་ཤག་བསྡད་ས་རེ་ཀིམ་ལོག་གོ་འདུག་ནོར་དབང་ཀེ་ཧྥེ་ལ་བསྡད་ས་ཅིག་གཏོང་འདུག་ར། ཐང་དེ་རིང་སྒོར་གཞས་ཀ་ན་ར་མ་ཤའོ། སྒོར་གཞས་སྒུག་བསྡད་ཡོད། ཆར་པ་རྒྱག་སོང་། ད་ཡང་ཉི་མ་ཤར་འགྲོ་ཞིག་ཟེར་ར། མིག་ཞར་ར་ཤར་འགྲོ་ཞིག་ཉི་མ་དེ་རེ་ཞིག་མིག་ཞར་ར་ཡིན། ཡ་ད་ཡིན་ལ། རེ་ཆོད་ད་ཆོད་ད་ཆོད་ད། སྐོར་སྐོར་ག་འདྲ་ཡོད་ན་འགྲོ་ཞིག་དང་། ང་ར་ལ། འདི་ཕེ་རེན་ཆི་ཕ་རའི་སི་འདི་རེད་ཤག་སྒོར་གཞས་ད་མེད། སྒོར་གཞས། འདི་ཡོད་པའི་ལའི་ཊིང་ཡག་པོ་འདུག་ད་ང་ཚོ་ཡ་སྒོར་གཞས་རྒྱག་རྒྱག་མ། སྒོར་གཞས་རྒྱག་རེད། ད་ལྟ་སྐད་ཆ་ཚང་མ་རྫོགས་མ་སོང་། ཨ་ནི། དེ་རིང་ཀེ་ཧྥེ་ཁུ་ལ་དེ་སྐད་ཆ་ཡང་ཞིག་རེད་ལ། སྐྱིད་པོ་བྱུང་སོང་། དཔེ་སྐྱིད་བྱུང་སོང་། ཡུ་ཊུབ་ལ་ཐུག་ར། ཐུག་ར། ང་ཚོ་ཡིན་ང་ནི་ངོ་ཤེས་མ་རེད་ད། ང་ཚོ་གི་གོ་པལ་པུར་འཛིན་གྲྭ་11། ང་ཚོ་འཛིན་གྲྭ་བེ་ཆ་གཅིག་པ་བྱས། ཨ་ནི་ཧོ་སི་ཊེལ་གཅིག་པ་རེད། ཨ་ནི་རེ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 ་བྱས་ནས་ད་ལྟ་ལོ་ག་ཚོད་ཡོད། ལོ་10། ལོ་10། 2015་ལ་འཛིན་གྲྭ་11་ར། ཨ་ནི་ད་ལྟ་2025་ར། Oh my god། ལོ་10་རྗེས་ཐུག་ར། ཡིན་ད་ང་ཚོའི་སི་ཊོ་རི་ནང་ལ་ཕར་སོང་དེ་འོ་ར། ཨེ་རྟག་པར་ཐུག་དེ་ཡོད་རེད། ཡ་ཡ། ཡ་ཝའི་བྷ་རང་ཅག་ར། ཡིན་པ་ད་རང་ཅག་རེད། མོ་རང་ཅག་རེད། ག་ཡ་རང་ཅག་ཇོག་རེད་ཤི་ད་ཡིན་ད་ང་རང་ཡིན་ན་ཁ་ན་ན་སྐད་བཤད་ར། བཟོ་ཡ་ཅི་མི་ད། ཡེ་སྐྱོ་བྱུང་སོང་། ད་ང་ཚོ་ཡིན་ཁ་ཤས་ཚེ་ཆ་རྒྱ་ས་ཨ་ནི་ངོ་ཤི་ནས། དེ་རེད་པ་ཀེ་ཧྥེ་ཅིག་ལ་ཡ། ད་ང་ཚོ་སྒོར་གཞས་རག་འདོད་ད། སྒོར་གཞས་ཁྲ་སྒོར་གཞས་ལྟ། ཨོ་ཡིན་འདོད་རེད། ད་ཤི་ལེ་ཡ་ཆ། མོ་ཕེ་བ་རི་ཊི་མོ་ཨ་ཅི་ཕེ་བ་རི་ཊི་ཤིང་ཏོག་ཚ་ལུ་མ་རང་ཞིག་མོ། ཚ་ལུ་མ་གོ་འགྲོ་ལ་རེད། ཡ་ཡ་ཨ་ནི་ཅི་ཅི་ཅི་ཡོང་། ག་འདྲ་ད། ཡང་སྐོར་བྲོ་འདི་ཆ་ན་འགྲོ་འདི་མ་ཨ་འདི་ཅི་ཡོད་ན་ཕེ་རུ་ལ་འདི་ཧ་འདི་ཤ། འདི་ཁ་ཚུགས་པའི་འདུག་ར་ཞིམ་པོ་ད། ཀོལ་འདི་ཨ་ཅི་ཀོལ་ཀོ་ཧྥི་ཞིམ་པོ་འདུག་ཞུ་ར་ང་རང་ལ་ཞིམ་མ་ར། ཀོལ་ཀོ་ཧྥི་ཞིམ་པོ་འདུག་པ་ད་ནི་པེ་རི་པེ་རི་ཏིས་ཁ་ཚ་ར་ཞིམ་ན་ཟ་ཐུབ་མ་སོང་། ཁ་ཚ་འདུག་འོ་འདི་ཧ་སོང་། ཨོ་ཡིན་ད་ཅི་ཆོ་ཡིན་ད། ཨ་གྲོད་ཁོག་སིང་ལངས་སོང་བྱས་ད། གྲོད་ཁོག་ཁྱེད་ཡང་སྤྲད། ཨོ་སི་ཀར་ང་གཉིས་ཝོག་འགྲོ་ཞིག་འགྲོ་ཡིན་པ། ས་ཆ་གང་མ་སྟ་བེད་ཀོ་ར་ཚར་དང་པོ་རེད། ཐེབས་ཏེ་འོ་ར་འགྲོ་ཡིན། དེ་ནི་ཡ་འགྲོ་ཡིན་དེ་ར། ཞེས་སོ། མ་རང་ཅག་ལོན་ནི། ང་ད་ད་རིང་ཡོ། གཟུགས་པོ་བཀྲུ་བསམ་སྐྲ་ལ་སྐྲ་སྣུམ་ཞུས་བཞིན་པ། ཏག་ཏག་ང་རོགས་པ་གཉིས་ཀྱི་མ་ལས་ཀ་ཞིག་དོན་ནི་ད་ཤུལ་འགྲོ་ས་ཡ། ད་ཡང་སི་ཆ་བ་སི་སི་གི། ད་རང་གི་སྐྲ་སྣུམ་པོར་ཆུ་ནང་ལས་ར། གཟུགས་པོ་བཀྲུ་ནི། ད་ང་ལང་ཧོ་ལིས་ལ་བས། ང་ཚོ་སྒམ་རུ་ནས་ཡ་བྱེ་མ་ཁང་ས་ལ་ཡོད་ན་ཧང་མ་ས་ད་ས་ཆ་དེ་མིང་ལ་ཕལ་ཆེར་བྱེ་མ་ཁང་ས་རུ་གོ་ནི། འོ་དེ་ནས་ཡ་འགྲོ་འདི། དེ་ནས་མ་སྒམ་རུ་མོ་རུ་ཡ། སྒམ་རུ་ས། བྱེ་མ་ཁང་ས་ལ་ཆེ། འོ་དེ་ནས་ད་ཆ་བ་སིབ་སིབ་རྒྱག་གི་འདུག་ཨོ་སི་ཀར། ཨ་ནི་ནང་ལོག་འགྲོ་ཡ་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་རང་ཡིན་ད་རིང་གི་བརྙན་ཐུང་དེ། འགྲོ་མོ་འགྲོ་ར་དེ་པེ་པ་སོ་རྒྱག་གི་ཤི་གི་བ་དེ་དང་། པེ་པ་ད་གི་པེ་པ། པེ་པ་སྦོམ་པོ་ཞིག་འདུག་དེ། བཱའི་བཱའི། ཨོ་སི་ཀར། བཱའི་བཱའི་ལ་ད། བཱའི་བཱའི་ཆའོ་གི་འདུག།